ཚན་རིག་གི་ཕྱོགས་ནས་བལྟས་ཡོང་དུས་ཙམ་པ་ལ་ག་འདྲས་ལྟ་དགོས་ཡོད་རེད་ཞུས་པ་ཡིན་ན། རྩ་བའི་དང་པོ་ཚན་རིག་གི་ཕྱོགས་ནས་ལྟ་སྟངས་དེ་ལ་ཡང་ང་ཚོ་དང་པོ་ཚན་རིག་ཚན་རིག་ལབ་པ་ཡིན་ན་ཚན་རིག་གི་ངོ་བོ་ཅིག་ཡོད་རེད་པ། ཚན་རིག་གི་མཚན་ཉིད་ཅིག་ཡོད་རེད་པ། དེ་ག་རེ་རེད། ཨིན་ཇིའི་སྐད་དུ་མ་སོང་definition་ཟེར་གྱི་རེད་པ། ཚན་རིག་ཟེར་ན་ག་འདྲས་ཅིག་ལ་ཚན་རིག་ཆགས་དགོས་ཀྱི་ཡོད་རེད། ད་ཚན་རིག་ཟེར་དུས་ཙམ་པ་ལ་ཡ། ཤེས་བྱ་གང་ཞིག་ཞིབ་འཇུག་དང་བརྟག་དཔྱད་ཅིག་ལ་གཞི་བཞག་འགྲོ་མཁན་ཅིག་དགོས་ཀྱི་ཡོད་རེད་པ། Knowledge which based on experiment་ཟེར་གྱི་རེད་པ། ད་science་ཟེར་ན་དེ་འདྲས་ཅིག་དགོས་ཀྱི་ཡོད་རེད་པ། བྱས་ཙང་ང་འདི་ཡིན་དུས་ཙམ་པ་ལ་ཡང་ཚན་རིག་པ་ཅིག་གི་ལམ་ནས་ཁོ་ཚན་རིག་ཆགས་པའི་ངེས་པ་ཡོད་མ་རེད་པ། ཚན་རིག་པ་མ་ཡིན་པ་ཅིག་གི་ལམ་ནས་ཁོ་ཚན་རིག་མ་ཡིན་པའི་ངེས་པ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་དང་པོ་དེ་ཚན་རིག་གི་ཐོག་ནས་བྱེད་འོང་དུས་ཙམ་པ་ལ་ཡང་ད་འདི་ལ་ཡང་སྡེ་ཚན་འདི་ལ་འདི་འདྲས་ཅིག་དགོངས་པ་བཞེས་དགོས་འདུག་རྣམ་པ་ཚོས་Stephen Hawking་གསན་ཡོད་རེད་པ། ད་ལྟ་History of Time་དེ་ནས་Stephen Hawking་ཡོད་རེད་པ། Stephen Hawking་གིས་ད་ལྟ་འདི་ཅིག་ཡོད་རེད། དེབ་ཅིག་ཁོ་རང་ད་ཕལ་ཆེར་གྲོངས་ཁ་ལ་བསྡད་པ་ཅིག་ལ། ད་ལྟ་འདི་དེབ་ཅིག་བྱས། ད་ལྟ་འདི་རེད་པ། དེབ་འདི་ད་ལྟ་འདི་ཡིན་ས་ཡོད། Brief Answer for the Big Questions་ཟེར་དེབ་ཅིག་དེའི་ནང་དེ་Stephen Hawking་གིས་ཚིག་ཅིག་ཡོད་རེད། གང་ཡིན་ཟེར་ན་སྐྱེ་བ་ཕྱི་མ་ཟེར་ཡ་ཅིག་ཡོད་རེད་པ། ཤི་ནས་སྐྱེ་བ་བླང་གི་རེད་ཟེར་ཡ་དེ་just a wishful thinking་རེད་པ། སོ་སོའི་ད་ག་ས་སྣང་བ་སྐྱིད་པོའི་བསམ་བློ་རེད་ཟེར་ཡ་ཅིག་གང་ཅི་ཁས་ལེན་གྱི་མེད་པའི་བཟོ་འདྲ་ཅིག་གསུངས་ཡོད་རེད་ད་ཁོ་རང་གིས། ཡིན་ན་ཡང་ཁོ་རང་གིས་དེ་གསུངས་པའི་རྒྱུ་མཚན་དུ་བྱས་ནས་དེ་ཚན་རིག་འགྲོ་ཐུབ་ཀྱི་མ་རེད། གང་ཟེར་ཁོ་རང་འདི་ལ་ཡ་ཞིབ་འཇུག་ཡོད་མ་རེད། experiment་ཡོད་མ་རེད། ཁོ་རང་གིས་འདི་ལ་རྒྱུ་མཚན་བཀོད་གནང་ཡོད་མ་རེད། དེ་ཁོ་རང་གི་བསམ་ཚུལ་རང་བྱས་ནས་གསུངས་པ་རེད་པ། ད་དེ་ཡིན་ནའི་ཁོ་རང་འདི་མི་འདུག་ཟེར་ན་evidence་དེ་ཁོ་རང་གིས་བཀོད་ཅིག་ད་ལྟ་དེ་དེ་ཡང་མེད་ཚོད། ཁོ་རང་ཚན་རིག་པ་དངོས་གནས་Stephen Hawking་ཧང་སང་ཚན་རིག་པ་ཆེན་པོ་རེད། ཡིན་ན་ཡང་ཁོ་རང་གིས་འདི་གསུངས་པའི་རྒྱུ་མཚན་དུ་བྱས་ནས་འདི་ཚན་རིག་ལ་འགྲོ་ཐུབ་ཀྱི་མ་རེད། ད་ཞིབ་འཇུག་བྱེད་མཁན་ཚན་རིག་པ་ཚོས་ཞིབ་འཇུག་གནང་ཡོད་རེད། ད་འདི་ལ། ད་འདི་ལ་ཞིབ་འཇུག་བྱེད་མཁན་ཚན་རིག་པས་ཞིབ་འཇུག་གནང་ན་ཡང་ད་ལྟ་དེབ་ཅིག་ཡོད་རེད། Ian Stevenson་གི་དེབ་ཅིག་Children Who Remember Previous Lives་ཟེར་ཅིག་ད་འདི་དངོས་གནས་ཚན་རིག་པ་ཁོ་རང་དངོས་གནས་སྐྱེ་བ་སྔ་ཕྱི་ལ་ཞིབ་འཇུག་རང་གནང་བྱས་ད་ཞིབ་འཇུག་གང་བྱས་པ་རེད། ཁོ་རང་གི་ཞིབ་འཇུག་དེ་སྐྱེ་བ་སྔ་མ་དང་ཕྱི་མ་འདུལ་བའི་ཞིབ་འཇུག་དེ་ད་ཞིབ་འཇུག་རིམ་པ་མང་པོ་ཅིག་ཡོད་རེད། ནང་ནས་གཙོ་བོ་འདྲ་པོ་ཅིག་ཁོ་རང་གི་གཞི་བྱེད་མཁན་ཞུ་གི་ཡིན། དེ་དཔེ་ཡིན་མདོག་ཁ་པོ་ཡག་པོ་གནང་ཡོད་རེད། དང་པོ་དེ་ག་རེ་གནང་ཡོད་ཟེར་ན་སྐྱེ་བ་སྔ་མ་དྲན་མཁན་མང་པོ་ཞེ་པོ་ཅིག་ལ་སྤུ་གུ་ཚོ་ལ་ཡང་བཀའ་འདྲི་གནང་བྱས། སྐྱེ་བ་སྔ་མ་དྲན་མཁན་དེ་ཚོ་ལ་ཡང་ཁོ་རང་གིས་མང་པོ་ཕལ་ཆེར་སྤུ་གུ་14་ཙམ་ཡིན་ས་ཡོད། དེ་འདྲའི་དེ་ལ་སྐད་ཆ་དྲིས་ན་འདི་དང་པོ་དེ་ཁོའི་རྒྱུ་མཚན་དང་པོ་དེ་ལ་ད་evidence་དང་པོ་དེ། སྐྱེ་བ་སྔ་མ་དྲན་ཐུབ་མཁན་ཡོང་གི་འདུག་ད་དྲན་མཁན་དེ་ཚོ་རྩར་ཕྱིན་ག་འདྲས་དྲན་གི་འདུག་ག་རེ་རེད་འདུག་གནས་ཚུལ་ཏག་ཏག་ར་འཕྲོད་ཀྱི་འདུག་གས་ཆགས་ཀྱི་འདུག་གས་ཁོ་རང་དཔེ་ཞིབ་འཇུག་ཟབ་པོ་གནང་བྱས། དེ་དང་པོ་དེ་ལ་རྒྱུ་མཚན་དང་པོ་དེ་ལ་ཁོ་རང་གི་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་བཟོ་དགོས་རེད་པ། དང་པོ་དེ་ལ་ཁོ་རང་གིས་འདི་བཞག་གནང་ཡོད་རེད། གཉིས་པ་དེ་ལ་ག་རེ་ཡོད་རེད་ཟེར་ན་སྐྱེ་བ་སྔ་མ་དེ་ལ་ཡ་hypnotic regression་ཟེར་གྱི་འདུག hypnosis་ཟེར་བྱུང་གི་འདུག hypnosis་ཟེར་དེ་ངས་བོད་སྐད་ནང་ཞུ་ཤེས་མ་སོང་། རྩ་བའི་ད་ལྟ་སེམས་ཁམས་ཀྱི་ཨེམ་ཆི་ཚོའི་ཐབས་ལམ་བྱུང་གི་འདུག་ད་ག་རེ་ཟེར་དགོས་རེད། མི་ད་ལྟའི་ཤེས་པ་རགས་པ་དེ་གས་བྱ་བ་བྱེད་མ་ཐུབ་པ་བྱས། ཤེས་པ་མར་ཏོག་ཙམ་ཕྲ་རུ་ཕྱིན་པའི་བཟོ་འདྲ། གཉིད་ཁུག་ཡོད་པའི་བཟོ་འདྲ་བྱེད་ཡ་བྱུང་གི་འདུག་བ། hypnosis་ཟེར་གྱི་རེད་པ། དེ་འདྲས་བྱས་པའི་སྒང་དེ་འདི་རྦད་ཨེམ་ཆི་རང་གིས་ཅིག་ཨ་ཅག་ཅིག་བྱས་པའི་ཁ་ཐུག་དེ་ཨ་ཅག་དེ་ཧོབ་ཏེ་རྐུབ་བཀྱག་ལ་ཡ་hypnosis་སྒང་ལ་ཁ་ཐུག་ཌ་ཆི་གི་སྐད་རྒྱབ་བྱས། མོ་རང་ནམ་རྒྱུན་ཌ་ཆི་སྐད་ཁྱོན་ནས་ཤེས་ཀྱི་མེད་པ་བྱས་བྱས། དེ་འདྲས་ཀྱི་གནས་སྐབས་ལ་སྐྱེ་བ་སྔ་ཕྱི་དྲན་པའི་དྲན་པ་རྙེད་པ་ཅིག་དེ་འདྲའི་གནས་ཚུལ་བྱུང་བ་དེ་ག་གཅིག་གསུང་གི་ཡོད་རེད། ད་གསུམ་པ་དེ་ཁོ་རང་གི་ཞིབ་འཇུག་དེ་déjà vu་ཟེར། déjà vu་ཟེར་ན་རྣམ་པ་ཚོས་གསན་མྱོང་ཡོད་ན་མེད་ན། དཔེར་ན་ས་ཆ་གཅིག་ལ་སླེབས་དུས་ཙམ་པ་ལ་ཨོ་ས་ཆ་འདི་ད་ངས་སྔས་མ་མཐོང་མྱོང་ཡོད་བསམ་བསམ་ཅིག་ས་ཆ་འདི་ལ་སྔས་མ་ཁྱོན་ནས་ཕེབས་མ་མྱོང་བ་ཡིན་ན་ཨོ་ས་ཆ་འདི་ད་སྔས་མ་ང་འགྲོ་མྱོང་བསམ་བསམ་གྱི་ཚོར་བ་ལེན་ཡ་ཅིག་ཡང་མི་འདྲ་བོ་དེ་འདྲ་ཐུག་གནང་དུས་ཙམ་པ་ལ་སྔས་མ་ཁྱོན་ནས་མི་ངོ་མ་ཤེས་པ་དེ་འདྲ་ད་གསར་དུ་ཐུག་གནང་དུས་སྔས་མ་དེ་ལ་ཡུན་རིང་པོ་ཞེ་པོ་ཅིག་མཉམ་དུ་མེད་དེ་མཉམ་དུ་འདྲིས་པའི་ཚོར་བ་དེ་འདྲ་ལེན་ཡ་ཅིག་དེ་ལ་ཡ་ད་ལྟ་ཨིན་ཇི་སྐད་ལ་déjà vu་ཟེར་གྱི་འདུག་བ། ཡིན་རྒྱུ་ཧྥ་རན་ཆི་གི་ཚིག་ཡིན་པ་འདྲ། ཨིན་ཇི་ནང་ཚུར་སླེབས་བྱས། གང་ཅི་འདི་གི་སྟེང་ནས་འདི་ལས་སྐྱེ་བ་སྔ་མ་དེ་དང་འབྲེལ་བ་འདུག་ཟེར་གྱི་ཁོ་རང་གིས་ད་འདི་ནང་ལ་ཡང་དེ་གསུངས་བྱས། ཨ་ནི་རྨི་ལམ་གྱི་ཐོག་ནས་ཅིག་གསུངས་བྱས། གང་ཅི་ཁོ་རང་གི་འདི་ཞིབ་འཇུག་འདི་དེབ་ད་ལྟ་དེའི་ནང་ལ་ཡོད་ལ། Children Who Remember Previous Lives་ཟེར་རྣམ་པ་ཚོ་གཟིགས་གནང་གི་ཡིན་ན་ཚན་རིག་པ་ཞིབ་འཇུག་གནང་། འདི་ཞིབ་འཇུག་འདི་གནང་སྟེ་མཐའ་མ་དེ་ལ་ཡང་ཁོ་རང་གི་སྡོམ་འདི་ལ་ག་པར་སྐྱོན་ཡོད་ཟེར་ན། ལུས་དང་རྣམ་ཤེས་གཉིས་དེ་ཚེ་འདི་ལ་ད་མཉམ་དུ་རེད་འདུག་དེ་ཤི་དུས་ཁྱོན་ནས་མཉམ་དུ་རེད་མི་འདུག་དེ་ནི་རྦད་ཁ་ཁ་འགྲོ་གི་འདུག་ཟེར་ཡ་ཅིག་ད་འདི་དངོས་གནས་ད་གིན་དཔལ་ལྡན་ཆོས་གྲགས་ཀྱིས་གསུངས་པ་ནང་བཞིན་བྱས། ད་ལྟ་གང་དེ་རེད་བ། ལུས་ཉིད་འབའ་ཞིག་ལས་སྐྱེས་མིན། ཧ་ཅང་ཐལ་ཕྱིར་མཚམས་སྦྱོར། ལུས་ཉིད་འབའ་ཞིག་ལས་སྐྱེས་མིན་ཟེར། ཤེས་པ་ཟེར་ཡ་དེ་ལུས་ལས་སྐྱེ་བ་མ་རེད། ཁོ་ལ་ཤེས་པ་སྔ་མ་ཅིག་ཡོད་རེད་ཟེར་ཡ་ཅིག་དཔེ་མ་སྲིད་ད་དེ་ཐ་མ་ཁོ་རང་གི་ད་ལྟ་ཚན་རིག་པ་དེ་གི་ཞིབ་འཇུག་དེ་དང་དཔལ་ལྡན་ཆོས་གྲགས་ཀྱི་ད་དུས་རབས་དྲུག་པའི་ནང་གསུང་ཆོས་རེད་བ། རྣམ་འགྲེལ་དེ་ཚོ་དཔེ་མ་སྲིད་བབས་ས་དེ་ཚོ་འདྲ་པོ་ཞེ་པོ་ཅིག་ལ་སླེབས་འདུག་ངེས་ཅིག་དེ་ཚན་རིག་པ་དེ་གི་ཞིབ་འཇུག་དེ་གཅིག་རེད་ད། གཉིས་པ་དེ་ལ་ཡ་ད་ལན་རང་2020ནང་ལ་McFadden་ད་ལྟ་ཡི་གེ་སེམས་ཁམས་ཀྱི་ད་ལྟ་གཅིག་གི་ད་ཞིབ་འཇུག་ནང་ལ་ཡ་consciousness་ཟེར་ཡ་ཅིག་ཡོད་རེད་བ། རྣམ་ཤེས་ཟེར་ཡ་ཅིག་consciousness་ཟེར་ཡ་དེ་own energy field་ད་ རྣམ་ཤེས་ཟེར་དེ་འདིའི་སྔོན་ལ་ཡང་སེམས་ཁམས་ཀྱི་མང་པོ་ཅིག་གི་རྣམ་ཤེས་ཟེར་དེ་ཀླད་པ་དང་མཉམ་དུ་ཆགས་ཡིན་པའི་བཟོ་འདྲ། དེའི་མཉམ་དུ་ཟུར་དུ་གྲུབ་པའི་གང་ཅིའི་གཟུགས་ཅན་གྱི་ཆ་ལ་ཕར་སླེབས་ཀྱི་ཡོད་པའི་བཟོ་འདྲ་བྱས་བྱས་དེ། ད་ཁག་ཁག་རེད་ཟེར་ཏེ་ཚན་ཙམ་དེ་བྱེད་ཀྱི་ཡོད་མ་རེད། ད་ད་ལྟ་2020ནང་ད་ལྟ་མེག་ཕེ་ཌེན་གྱིས་ད་དཔེ་ཁག་ཁག་རེད་ཤག་ཟེར་ཤག་དེ་ད་ལྟ་ཧའི་པོ་ཐེ་སིས་རེད་པ། ད་ལྟ་ཞིབ་འཇུག་གཞི་ནས་ད་ཐེ་བ་རེད་པ། ཡིན་ནའི་ད་ལྟ་ད་ཁས་ལེན་ཟེར་དགོས་རེད། ལྟ་བ་ཟེར་དགོས་རེད། ཟིན་མཚམས་ཟེར་དགོས་རེད། ད་གསར་པ་ཅིག་སླེབས་ཀྱི་ཡོད་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་དང་ད་ལྟ་ནཱ་ལེནྡྲའི་ལྟ་གྲུབ་ཀྱི་ཐོག་ནས་ཞུས་པ་ཡིན་ན། རྣམ་ཤེས་ཟེར་ཡ་དེ་ལུས་ཁྱོན་ནས་མ་རེད། གཟུགས་ཁྱོན་ནས་མ་རེད། དཔེ་གཟུགས་ཅན་ཁག་གཟུགས་ཅན་མ་ཡིན་པ་བྱས། གསལ་རིག་གི་ཆ་དཔེ་གཟུགས་དང་ཁྱོན་ནས་མ་ཡིན་ཁག་ཁག་ཅིག་ཁས་ལེན་གནང་གི་ཡོད་རེད་པ། ད་ད་ལྟ་དེ་ད་སེམས་ཁམས་ཀྱི་ནང་ལ་ཞིབ་འཇུག་ཅིག་ནང་ལ་ཡ་གསར་པ་ཅིག་ལ་སྐད་ཆ་དེ་སླེབས་རེད། ད་ད་ལན་དེ་དཔེ་2020ནང་སྐད་ཆ་གསར་པ་རེད། བྱས་ཙང་ཀ་ཚན་རིག་གི་ཐོག་ནས་ཞིབ་འཇུག་དེ་ག་ཚད་ཤུགས་ཆེ་རུ་འགྲོ་གི་འདུག་དེ་ཙིག་གི་སངས་རྒྱས་ཀྱི་གཞུང་དང་སངས་རྒྱས་ཀྱི་ལྟ་གྲུབ་ནང་ལ་གསུང་ཡ་དེ་ཐག་ཉེ་རུ་སླེབས་ཡ་ཅིག་ད་དེ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། ད་རིང་གི་ཚན་རིག་དང་མ་མཐུན་ནས་ཚན་རིག་དང་མ་མཐུན་པ་ཁྱོན་ནས་མ་རེད། ད་རིང་གི་ཚན་རིག་དང་མ་མཐུན་ནས་ཚན་རིག་ཡར་རྒྱས་ཕྱིན་ནས་ཚན་རིག་དང་མཐུན་ཐུབ་ཀྱི་ཡོད་རེད་ད་དེ། བྱས་ཙང་ཀ་ད་ལྟ་འདིའི་ནང་ཡང་། སྐྱེ་བ་སྔ་ཕྱི་ཡོད་དང་མེད་ཟེར་ཡ་དེ་གཙོ་བོ་གཙོ་བོ་ག་པར་འགྲོ་གི་རེད་ཟེར་ན་རྣམ་ཤེས་ཤེས་པའི་སྒང་ནས་འགྲོ་གི་རེད་ད་དེ། ཤེས་པའི་སྒང་ནས་སྐྱེ་བ་སྔ་ཕྱི་གི་མཚམས་འདི་ད་གཞི་ནས་བྱས་རྗེས་ཁས་ལེན་དགོས་ཀྱི་ཡོད་རེད་པ། བྱས་ཙང་ཤེས་པའི་རྣམ་གཞག་བཞག་སྟངས་འདི་ག་པར་ཡོང་གི་ཡོད་ཟེར་ན་ཤེས་པའི་རྣམ་གཞག་བཞག་ཡ་དེ་དེའི་སྒང་དེ་ཤེས་པའི་རྣམ་གཞག་བཞག་སྟངས་འདི། ཏག་ཏག་ཅིག་ཡག་པོ་ཞིག་མ་བྱུང་བ་ཡིན་ན། ཨ་ནི་སྐྱེ་བ་སྔ་ཕྱི་ཟེར་དེ་བཞག་མཚམས་དེ་ཏག་ཏག་ཅིག་ད་ཁས་ལེན་མ་ཐུབ་ཡ་ཅིག་ད་འདིའི་ཤེས་པའི་རྣམ་གཞག་དེ་ལ་གསལ་རིག་གི་ཆ་གཟུགས་ཅན་མ་ཡིན་པ་ཟེར་གྱི་ད། མང་པོ་ཅིག་སྒང་དེ་ད་ཚན་རིག་གི་ཐོག་ནས་ཡང་ད་ལྟ་ཏོག་ཙམ་བསམ་ཚུལ་ཏོག་ཙམ་མ་འདྲ་བ་ཡོང་གི་ཡོད་རེད་དེ། ཏོག་ཙམ་མ་འདྲ་བ་ཡིན་ན་ཕྱོགས་ཡོངས་དང་ཟབ་མོའི་ཐོག་འགྲོ་ན་ད་ལྷག་པར་དུ་ཚན་རིག་དེ་ཚུར་ནང་ཆོས་ཀྱི་ཐོག་ལ་ཡང་ཚུར་དང་ཐག་ཉེ་རུ་སླེབས་བསྡད་ཀྱི་ཡོད་རེད་ད་དེ། ཞིབ་འཇུག་སླེབས་ཀྱི་ཡོད། བྱས་ཙང་ད་ལྟ་སླེབས་ཡག་དེ་ངས་རྒྱུ་མཚན་གང་ཡིན་ཟེར་ད་ལྟ་ངས་ཞིབ་འཇུག་ད་ལྟ་བྱེད་ཕྱོགས་དེ་ཚོ་ཞུས་སོང་ང་། དེ་ཚོའི་ནང་ནས་ད་ལྟ་དེ་ཚོའི་དངོས་གནས་སྐྱེ་བ་སྔ་ཕྱི་སྒང་ཞིབ་འཇུག་བྱས་པ་རང་སྒང་ནས་ཞིབ་འཇུག་རེད་ད། ད་ལྟ་བར་དུ་ཚན་རིག་གི་ནང་སྐྱེ་བ་སྔ་ཕྱི་ཞིབ་འཇུག་བྱས་ནས་མེད་པའི་རྒྱུ་མཚན་འདུག་འདུག་ཟེར་ཅེས་བྱུང་ཡོད་མ་རེད། ད་དེ་ཁྱོན་ནས་ཁོ་རང་བྱུང་ཡོད་མ་རེད། ད་ཚན་རིག་ནང་སྐྱེ་བ་སྔ་ཕྱི་ཞིབ་འཇུག་བྱས་ནས་ཡོད་ས་ད་འདུག་དེ་ཚོའི་རྒྱུ་མཚན་དེ་དེ་སྐོར་འདུག་ཨེ་བི་ཌེན་སི་དེ་དེ་འདུག་ཟེར་ད་མང་པོ་ཐོན་ཡོང་གི་ཡོད་རེད། ད་དེ་ཡོང་གི་ཡོད་རེད། ཨེ་བི་ཌེན་སི་དེ་ཡོང་གི་ཡོད་རེད། རེད་པ། ད་དུང་ངས་གཅིག་ཞུ་གི་ཡིན། ཨེ་བི་ཌེན་སི་གཅིག་ད་དུང་ངས་རྣམ་པ་ཚོས་ཕལ་ཆེར་དེ་ནང་གུ་གུལ་ནང་གཟིགས་གནང་དང་། Berlin scientists find the future life ཟེར། འབར་ལིན་ལ་ཚན་རིག་པ་ཚོ་གིས་ཞིབ་འཇུག་ཅིག་བྱས་པ་རེད། ཚན་རིག་པ་ཚོས་ཞིབ་འཇུག་འདི་ཕལ་ཆེར་གུ་གུལ་ནང་གཟིགས་དང་ཡོད་རེད། འབར་ལིན་གྱི་སའིན་ཊིསི་དེ་རེད་པ། Found the future ལ་ག་རེ་ཞིབ་འཇུག་བྱས་པ་རེད་ཟེར་ན། ཚན་རིག་པ་ཚོས་ཞིབ་འཇུག་དེ་དཔེ་སྙིང་རྗེ་མོ་བྱས་པ་རེད། ག་རེ་བྱས་པ་རེད་ཟེར་ན་སྨན་བརྒྱབ་བྱས། མི་དང་བླངས་ཀྱི་མི་བསྡད་པ་ཚོ་སྨན་བརྒྱབ། སྨན་བརྒྱབ་ནས་ག་རེ་བྱས་པ་ཟེར་ན་སྐར་མ་10་20ཅིག་རིང་ད་ཤི་བ་ནང་བཞིན་བཟོས་བཞག་པ་རེད། ད་ཤི་བ་བཟོས་སྨན་བརྒྱབ་བྱས། ཤི་བ་ནང་བཞིན་བཟོས་ནས་ཡང་སྐར་མ་10་15འི་རྗེས་ལ་ཡང་ཡང་བསྐྱར་ཡར་ཁོང་ཚོ་ཡར་བླངས་པ་རེད། ད་དེ་བླངས་རྗེས་སྐར་མ་10་20གཉིས་ཀ་ཤི་བའི་རིམ་པ་དེ་ཁོང་ཚོའི་འཚོ་བའི་ཉམས་མྱོང་ག་རེ་ཡོང་གི་འདུག་ཟེར། མི་དེ་ཤི་ཚར་ནས་རྣམ་ཤེས་ཀྱི་བྱ་བ་ད་ལས་ཀྱི་ཡོད་རེད། མིའི་སྣང་བ་འདྲ་མི་འདྲ་དེ་འདྲ་ཤར་བ་ད་ཉམས་མྱོང་ནང་ནས་ཤེས་ཀྱི་ཡོད་རེད། ཁོང་ཚོས་འོད་མཐོང་ཟེར་ཡ་འདྲ་བོ་དང་དཀར་པོ་དང་འོད་ཀྱིས་ཁྱབ་པ་འདྲ་བོ་དང་དཀར་པོ་དེ་འདྲ་མཐོང་ཟེར་ཡ་ཅིག་འདི་སྨན་བརྒྱབ་ཡག་འདི་clinical death ཟེར་གྱི་རེད་པ། མི་ཤི་ཟེར་དུས་ཙམ་པ་ལ་ག་རེ་ཆགས་ཀྱི་ཡོད་རེད། ཚན་རིག་གི་ཐོག་ལ་བལྟས་པ་ཡིན་ན་ཤི་ཡག་དེ་ག་རེ་ཆགས་ཀྱི་ཡོད་རེད། ཀླད་པའི་བྱ་བ་འགག་དགོས་རེད་པ། ཚན་རིག་རང་ནང་བྱས་པ་ཡིན་ན་རེད། ད་ཀླད་པའི་བྱ་བ་འགག་དགོས་ཀྱི་ཡོད་རེད། སྙིང་གི་བྱ་བ་འགག་དགོས་རེད་པ། སྙིང་གི་བྱ་བ་དང་ཀླད་པའི་བྱ་བ་མ་འགག་ན་མི་ཤི་བ་དེ་ཁོང་ཚོས་ཐ་སྙད་དེ་བཞག་ཐུབ་ཀྱི་ཡོད་མ་རེད་པ། ཀླད་པའི་བྱ་བ་འགག་ན་ཡང་རྣམ་ཤེས་ཀྱི་བྱ་བ་བསྡད་ཀྱི་ཡོད་རེད། འདི་སངས་རྒྱས་ཀྱི་གཞུང་ནང་ལ་རྣམ་ཤེས་ཟེར་དུ་བཟོར་བཅུག་པ་ཅིག་འདི་རྣམ་པ་ཚོ་གུ་གུལ་ནང་གཟིགས་ན། The Berlin scientist རེད་པ། རི་སར་ཆི་བྱས་པ། Berlin scientist founding the future life ཡིན་ཟེར་དེ་འདྲས་ཅིག་སླེབས་གནང་དང་། ཨ་ནི་འབར་ལིན་སའིན་ཊིསི་ཚོས་ཁོང་ཚོས་ག་རེ་བྱས་པ་དེ་ད་ལྟ་སའིན་སི་གི་ཇོར་ནལ་ནང་ཐོན་འདུག་པ། འདི་ད་ལོ་ཁ་ཤས་ཕྱིན་སོང་ཡོད་ཡ། བྱས་ཙང་འདི་ཚོ་ཀླད་པའི་བྱ་བ་འགག་ནས་རྣམ་ཤེས་ཀྱི་བྱ་བ་ཟེར་དེ་སླེབས་ཀྱི་ཡོད་པ་ཅིག་ད་ལྟ་ཁོང་ཚོས་ད་འདི་ནང་ཞིབ་འཇུག་ནང་ལ་ད་དེ་འདྲའི་གནས་ཚུལ་ཐོན་ཡོང་གི་ཡོད་རེད། དེ་ཐོན་དུས་ཙམ་པ་ལ་ག་རེ་ཆགས་ཀྱི་ཡོད་ཟེར་ན། རྣམ་ཤེས་ཟེར་དེ་ཀླད་པ་ལས་ལོགས་སུ་ཕྱིན། འདི་སངས་རྒྱས་ཀྱིས་ད་ད་ལྟ་གསུང་ཡ་ཅིག་རྣམ་ཤེས་ཟེར་དེ་རྣམ་ཤེས་སྔ་མ་ནས་མར་རྒྱུན་མཐུད་སླེབས་བསྡད་ཡ་ཅིག་ངོ་བོ་དེ་བྱུང་། གལ་སྲིད་རྣམ་ཤེས་ཟེར་ཡ་དེ་གསལ་རིག་གི་ཆ་གཅིག་དང་གཟུགས་ཅན་མ་ཡིན་པའི་ཆ་གཅིག་དེ་འདྲའི་སླེབས་ཚར་བའི་རྗེས་ལ་ནི་རྣམ་ཤེས་ཟེར་དེ་རྒྱུན་མཐུད་གནས་པ་ཅིག་རྣམ་ཤེས་རྒྱུན་མཐུད་པ་ད་ག་རང་ལ་ཡང་སྐྱེ་བ་སྔ་ཕྱི་ཟེར་དེ་མཚམས་དེ་སླེབས་ཀྱི་ཡོད་རེད། ད་དེ་སྐྱེ་བ་སྔ་ཕྱི་མཚམས་དེ་རེད། ཡིན་ན་ཡང་རྣམ་ཤེས་དེ་རྒྱུན་མཐུད་སྟངས་དེ་སྐྱེ་བ་སྔ་ཕྱི་དེ་སངས་རྒྱས་ཀྱི་གཞུང་ལུགས་དང་སངས་རྒྱས་ཀྱི་ལྟ་གྲུབ་ཐོག་ནས་གསུང་སྟངས་དེ་རེད་མ་གཏོགས་ཧིན་དུ་གི་ཐོག་ནས་དེ་གསུང་གི་ཡོད་མ་རེད། ཧིན་དུ་གི་ཐོག་ནས་ཀྲིཤ་ན་གི་བྷག་བད་གི་ཏཱ་ནང་གསུང་དུས་བདག་དེ་རེད། ཨཱཏྨ་ཟེར་ད་བདག་དེ་ཞེ་པོ་གལ་ཆེན་པོ་གསུངས་རེད། ཀྲིཤ་ན་གི་ཨཱཏྨ་དེ་གསུངས་རྗེས་ཨཱཏྨ་གི་ད་ཕུང་པོ་ལྔ་ཚང་མ་རྟ་ནང་བཞིན་རེད། ད་རྣམ་ཤེས་ཨིག་ཚར་སོགས་རེད། ད་བདག་དེ་ད་གཙོ་བོ་དེ་རེད། དེ་ད་འགྲོ་གི་རེད་ཟེར་ཆོག་རེད་པ། བདག་དེ་འགྲོ་གི་རེད། ཨཱཏྨ་བྱས། བདག་དེ་འགྲོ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 ་མཐའ་མ་དེ་བདག་དེ་ད་ཅིག་མ་མེད་པ་བྱས་ན་པ་ར་ཨཱཏྨ་རེད་པ། བདག་དེ་ཅིག་ཡ་ད་གྲོལ་བ་ཐོབ་ཟེར་གི་མ་རེད་པས། ད་ལི་བ་རེཊ་ཟེར་གི་རེད་པ། ཨིན་ཇི་སྐད་དུ་མ་སོ་ད་བོད་པའི་ནང་གྲོལ་བ་ཐོབ་འགྲོ་དུས་པ་ར་ཨཱཏྨ་ཟེར་དུས་དེ་ནི་བདག་དེ་མེད་པ་ཆགས་ཀྱི། འདིའི་སྒང་ནས་སྐྱེ་བ་སྔ་ཕྱི་གསུང་སྟངས་འདི་ཧིན་དུ་གི་གསུང་སྟངས་དེ་རེད། སངས་རྒྱས་ཀྱི་གཞུང་ལུགས་ཀྱི་ད་ལྟ་རྒྱལ་བ་ལྔ་པའི་གསུང་སྟངས་དེ་རྣམ་བཤད་ཀྱི་ཐོག་ནས་མདོ་ནས་གསུང་སྟངས་དེ་རེད། ད་འདི་བར་དུ་ལྟ་གྲུབ་ཀྱི་ནང་ནས་རྒྱུ་མཚན་དེ་ལ་ཡང་ད་གིན་ངས་ཞུས་པ་ནང་བཞིན་བྱས། རིག་པ་ལ་རིག་པ་སྔ་མ་དགོས་ཀྱི་རེད། སེམས་ལ་སེམས་སྔ་མ་དགོས་ཀྱི་རེད། ཨ་ནི་རིག་པ་གིས་རིག་པ་ཕྱི་མ་མཚམས་སྦྱོར་འགྲོ་གི་རེད་ཟེར་ཡ་སྦྱོར་བ་རྣམ་འགྲེལ་ནང་གསུང་ཡ་དེ་འདི་རྒྱུ་མཚན་གྱི་ཐོག་ནས། རྒྱུ་མཚན་དེའི་ཐོག་ནས་རྒྱལ་བ་ལྔ་གཅིག་ད་སྒྲུབ་གནང་གི་ཡོད་རེད། རྒྱུ་མཚན་དེའི་ཐོག་ནས་སྒྲུབ་ཡ་དེ་བྱས། ད་འདི་ལ་ཡང་རྣམ་བཤད་ཟེར་དེ་ད་གིན་ངས་ད་ལྟ་ཞུས་པ་ནང་བཞིན་ཚན་རིག་གི་ཕྱོགས་ནས་ལྟ་སྟངས་སྦྱོར་བ་ཨོ་འདི་འདུག་ཟེར་སླེབས་ནས། ད་ལྟ་ཚན་རིག་གི་ཕྱོགས་ནས་ད་ལྟ་བར་དུ་ཚན་རིག་གི་ནང་ད་འདི་འདྲས་ཅན་སླེབས་བསྡད་ཀྱི་ཡོད་རེད། ད་ཞིབ་འཇུག་མང་པོ་ཅིག་བྱས་བྱས་ད་དངོས་གནས་ཕྱོགས་ད་ཁོ་རང་སངས་རྒྱས་ཀྱི་ཕྱོགས་རེད། ཕྱོགས་ནང་བཞིན་ཅིག་དགའ་རོ་དགའ་རོ། ད་ཁ་ཤས་ཚན་རིག་ད་ལྟ་འདི་ནང་ཁ་ཤས་ཀྱིས་ད་རྒྱལ་བ་ལྔ་གཅིག་འདུག་ཟེར་ཡ་འདྲ་པོ་ཅིག་ཁ་ཤས་ཀྱིས་ཟེར་ན་རྣམ་བཤད་ཟེར་ཡ་ཅིག་ད་ཟུར་དུ་འདྲ་པོ་ཅིག་ཡིན་ས་རེད་ཟེར་ཡ་འདྲ་པོ་ཅིག་ད་སྐད་ཆ་མང་པོ་ཅིག་ད་གསར་པ་སླེབས་བསྡད་ཀྱི་ཡོད་རེད་པ། ཚན་རིག་ནང་ལ་ཡ་ད་ཚན་རིག་ནང་ལ་ད་སྐད་ཆ་གསར་པ་ཆགས་བསྡད་ཀྱི་ཡོད་རེད་དེ། སངས་རྒྱས་ཀྱི་གཞུང་ནང་ལ་ད་སྔོན་མ་ནས་ད་གསུངས་བསྡད་ཡ་ཅིག་ལོ་1000་སྔོན་ནས་གསུངས་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད་པ། ཨོ་འདུག་ཅན་ཆགས་ཀྱི་ཡོད་རེད། རེད་པ། འདུག་ཅན་རེད། ད་གནས་ཚུལ་དེ་གི་ཐོག་ནས་ང་ཚོ་གི་ག་རེ་བྱ་དགོས་འདུག་ཞུས་པ་ཡིན་ན། སྐྱེ་བ་སྔ་ཕྱི་དེ་ནང་ལ་ཡ་རྩ་བའི་ཐོག་ནས་བྱས་འོང་དུས་ཙམ་པ་ལ་ཡ། སྐྱེ་བ་སྔ་ཕྱི་དེ་ནང་ལ་ཡ་ག་རེ་གལ་ཆེན་པོ་ཆགས་ཀྱི་ཡོད་ཟེར་ན། སྐྱེ་བ་སྔ་ཕྱི་ཟེར་ཡ་དེ་གི་ཐོག་ནས་གལ་ཆེ་ཤོས་ཅིག་ང་ཚོ་ག་རེ་དགོས་ཀྱི་ཡོད་ཟེར་ན། བསམ་བློའི་ནང་ལ་ཡ་སྐྱེ་བ་ཕྱི་མ་ཡོད་པ་ཡིན་ན། ཨ་ནི་ང་ཚོས་བྱེད་ཡ་དེ་ག་རེ་རེད་ཟེར་ན། ད་ལས་འབྲས་ཟེར་དེ་ད་རྩིས་ཆེན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལས་མི་དགེ་བ་བྱས་ན་འབྲས་བུ་སྡུག་བསྔལ་མྱོང་ཡ་ཅིག་དང་། ལས་དགེ་བ་བྱས་ན་འབྲས་བུ་བདེ་བ་མྱོང་ཡ་ཅིག་ཡོད་རེད་པ། ད་སངས་རྒྱས་ཀྱིས་གཙོ་བོ་གསུང་ཡ་འདི་རེད་པ། ད་ནམ་རྒྱུན་མར་གསུངས་དུས་ཙམ་པ་ལས་འབྲས་དེ་ད་སངས་རྒྱས་ཀྱི་ཆོས་ཀྱི་ད་རྩ་བ་གཅིག་ཆགས་ཀྱི་ཡོད་རེད་པ། གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད་པ། ཨོ་དེ་ཡིན་དུས་ཙམ་པ་ལ་སྐྱེ་བ་སྔ་ཕྱི་ཟེར་ཡ་དེ་ཡོད་པ་ལ་བརྟེན་ནས་ང་ཚོས་ག་རེ་བྱེད་ཡ་དེ་གལ་ཆེན་པོ་ཟེར་ན། ལས་འབྲས་ཀྱི་རྣམ་གཞག་སྤང་བླང་དེ་ཚོ་ཨ་ནི་གལ་ཆེན་པོ་བྱས་ནས་སྲུང་བརྩི་བྱེད་ཡ་ཅིག་ཡོད་རེད་པ། འོ་འདི་ད་གནས་ཚུལ་དེ་གལ་ཆེ་ཤོས་དེ་རེད། སྐྱེ་བ་སྔ་ཕྱི་གི་ཐོག་ནས་ད་ལྟ་ད་རིང་ང་ཚོ་བརྗོད་གཞི་ནང་སྐྱེ་བ་སྔ་ཕྱི་ལ་བརྟེན་ནས་ང་ཚོས་ཉམས་ལེན་གནང་ཡ་དེ་ག་རེ་ཟེར་ན་ལས་འབྲས་དེ་རེད། ད་སྐྱེ་བ་སྔ་ཕྱི་ལ་བརྟེན་ནས་ལས་འབྲས་དེ་ཡོང་དུས་ཙམ་པ་ལ་ཡ། ལས་འབྲས་དེ་ཟེར་དུས་ཙམ་པ་ལ་ཡ། དགེ་བ་ལས་སླ་པོ་བྱས་ན་ཡག་པོ་བྱས་ན་ཡག་པོ་ཡོང་གི་རེད། སྡུག་ཅག་བྱས་ན་སྡུག་ཅག་ཡོང་གི་རེད་ཟེར་ཡ་ཅིག་རེད་པ། དེ་ལས་འབྲས་དེ་རེད། ད་འདི་ངས་དཔེ་ཁོ་ར་དཔེ་ཕལ་པ་ཞེ་པོ་ཅིག་གང་ཞུས་པ་ཡིན་ན། དེ་ལ་universal law ཟེར་གྱི་རེད་པ། ད་དབྱིན་ཇི་སྐད་དུ་མ་སོང་natural law ཡོད་རེད་པ། བྱས་ཙང་སི་ཊི་ཕིན་ཧོ་ཀིན་གྱིས་ད་ལྟ་Brief Answer for the Big Question ནང་དེབ་དེ་ནང་ལ་དེ་གསུངས་ཡོད་རེད། གལ་སྲིད་natural གི་law ཅིག་fix བྱེད་ཚར་དུས་ཙམ་པ་ལ་ཡང་འཇིག་རྟེན་བཀོད་པ་པོ་རེད་པ། God། འཇིག་རྟེན་བཀོད་པ་པོ་ལ་role ཁོ་རང་མི་འདུག་འཇིག་རྟེན་བཀོད་པ་པོ་ལས་ཀ་ཁོ་རང་མི་འདུག་དེ་གི་བྱས་ནས་ཁོ་འཇིག་རྟེན་བཀོད་པ་པོ་དཔེ་བཀག་གནང་ཡོད་རེད། ད་དེབ་དེ་ནང་འཇིག་རྟེན་བཀོད་པ་པོ་ཟེར་དེ་ད་སངས་རྒྱས་ཀྱི་ཆོས་ནང་གསུངས་པ་ནང་བཞིན་རེད་པ། ད་དཀོན་མཆོག་ཟེར་དེ་འཇིག་རྟེན་བཀོད་པ་པོ་ཁྱོན་མེད། སངས་རྒྱས་ཀྱི་ཆོས་གསུང་གི་ཡོད་རེད། སི་ཊི་ཕིན་ཧོ་ཀིན་གྱིས་ཤུགས་ཆེན་པོ་ཞེ་པོ་ཅིག་བཀག་གནང་ཡོད་རེད། ད་དེ་ན་རྩ་ནས་ཁོ་རང་མི་འདུག་གང་ཡིན་ཟེར་ན་law of the nature རེད་པ། Law of the nature དེ་fix ཆགས་ཚར་དུས་དེ་ལ་དཀོན་མཆོག་ལས་ཀ་ཁོ་རང་མི་འདུག Law of the nature ཟེར་དེ་ལས་འབྲས་དེ་རེད་པ། ད་ང་ཚོ་སངས་རྒྱས་ཀྱི་གཞུང་ནང་རང་གི་རྒྱུ་མཐུན་གྱི་རྒྱུ་མཐུན་པའི་འབྲས་བུ་འབྱུང་གི་རེད་ཟེར་བ། རྒྱུ་མཐུན་གྱི་རྒྱུ་དང་རྒྱུ་མཐུན་གྱི་འབྲས་བུ་ཟེར་ཡ་འབྱུང་གི་འདུག་བ། རྒྱུ་མཐུན་གྱི་རྒྱུ་དེ་དཔེར་ན་ཀུ་ཤུའི་ས་བོན་བཏབ་ན་ཀུ་ཤུའི་སྡོང་པོ་སྐྱེ་གི་རེད་བ། ཨ་ནི། རེད་བ། ཀུ་ཤུའི་ས་བོན་ལ་བརྟེན་ནས་ཀུ་ཤུའི་སྡོང་པོ་སྐྱེ་གི་རེད། ཚ་ལུ་མའི་སྡོང་པོ་བཏབ་ན་ཚ་ལུ་མའི་འདི་སྐྱེ་གི་རེད་བ། ཚ་ལུ་མའི་ས་བོན་བཏབ་པ་ན་ཚ་ལུ་མའི་སྡོང་པོ་སྐྱེ་གི་རེད་བ། ཤིང་ཏོག་དཔེར་ན་ག་རེ་ཡིན་པ་ཡིན་ན་གཅིག་པ་རེད་བ། ག་རེ་བཏབ་ནས་དེ་གི་མར་སྐྱེ་གི་རེད་བ། ཨོ་དེ། ད་དེ་ཡིན་དུས་ཙམ་པ་ལ་ཡང་ཚལ་གྱི་ས་བོན་བཏབ་ན་ཚལ་སྐྱེ་གི་རེད་བ། ད་ཁོ་འགྲོ་སྟངས་ཅིག་རེད་བ། ད་འདི་ག་རེ་འགྲོ་སྟངས་རེད་ཟེར་ན་འདི་དཔེ་ཁོ་རང་འདི་རེད་བ། ད་ག་རེ་ཞུ་དགོས་རེད། Natural law ཟེར་གྱི་རེད་བ། ད་ལས་འབྲས་ཟེར་དུས་ཙམ་པ་ལ་ཨོ་དེ་འདྲའི་ཅིག་སྒང་ནས་ད་འདི་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ལས་བཟང་པོ་བསགས་པ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་གི་ཡོད་རེད། དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་བ། ཨོ་དེ་གང་ཡིན་དུས་ཙམ་པ་ལ་ང་ཚོ་གིས་ད་ལྷག་པར་དུ་མི་དགེ་བ་སྤང་ཡག་དེ་རེད། མི་དགེ་བ་ནང་གཙོ་བོ་མི་དགེ་བ་10་དེ་རེད་བ། མི་དགེ་བ་10་དེ་བྱས། ཨོ་མི་དགེ་བ་10་སྤངས་བྱས། ཨོ་འདུག་བྱས་ནས་ལས་འབྲས་ཀྱི་རྣམ་གཞག་སྲུང་བརྩི་བྱེད་ཡ་དེ་གཙོ་བོ་ག་ནས་ཡོང་དགོས་ཟེར་ན། སྐྱེ་བ་སྔ་ཕྱི་ལ་ཡང་ངེས་པ་རྙེད་སོང་ན། ཡིད་ཆེས་རྙེད་པ་དང་སྐྱེ་བ་སྔ་ཕྱི་ལ་ཡང་ཨོ་དེ་འདྲ་བྱས་ནས་བྱུང་བ་ཡིན་ན། ཨ་ནི་ལས་འབྲས་ཀྱི་སྤང་བླང་དེ་ཡག་པོ་ཡོང་ཐུབ་ཀྱི་ཡོད་རེད། བྱས་ཙང་ད་རིང་ང་ཚོ་བརྗོད་གཞི་གཙོ་བོ་སྐྱེ་བ་སྔ་ཕྱིའི་སྐོར་དེ་ཞུ་ཡ་དེ་གནས་ཚུལ་གཙོ་བོ་དེ་དེ་ཡིན། སྐྱེ་བ་སྔ་ཕྱི་ཡོད་སྟངས་དེ་ཆོས་ལུགས་ཀྱི་ཐོག་ནས་གཟིགས་སྟངས། ལྟ་གྲུབ་ཀྱི་ཐོག་ནས་གཟིགས་སྟངས། ཚན་རིག་གི་ཐོག་ནས་ལྟ་སྟངས་ག་འདྲས་ཡོང་གི་ཡོད་མེད། ཨ་ནི་མཐའ་མའི་དེ་ལ་བརྟེན་ནས་ང་རང་ཚོའི་ངོས་ནས་སྤང་བླང་གི་གནང་ཡག་དེ་ད་ག་འདྲས་ཅིག་རེད་ཟེར་ན། ད་ད་རིང་མདོར་བསྡུས་འདྲ་པོ་ཅིག་ཞུས་ན་ཨོ་དེ་འདྲས་ཅིག་ཆགས་ཀྱི་འདུག་ཨ་ནི་ད་ད་རིང་ཨོ་ངས་ཞུ་ཡག་དེ་ད་ག་མཚམས་བཞག་བྱས། ཨ་ནི་རྣམ་པ་ཚོ་ལ་ཡང་ཡང་དྲི་བ་ཡོད་ན་ཨ་ནི་ངས་དྲི་བ་དྲིས་ལན་དུས་ཚོད་འདི་དེ་བཞག་ཡག་དེ་ཡིན། ཨ་ནི་རྣམ་པ་ཚོ་དྲི་བ་ཡོད་ན་ཨ་ནི་ཡང་དྲི་བ་གསུང་གནང་དང་།